རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཡང་དེ་རིང་ལས་རིམ་གསར་བ་ཅིག་བསྟན་ཡིན། ད་དེ་རིང་གི་ལས་རིམ་གསར་བ་དེ་ང་ཚོ་དཔེ་མཛོད་ཅིག་ངས་བསྟན་ཡིན། དཔེ་མཛོད་དེ་ཧ་ཅང་ནས་སྙིང་རྗེ་བ་ལ། ཨ་ནི་ཡི་གེ་འདྲ་མིན་ཡོད་ས་གི་དཔེ་མཛོད་ཅིག་རེད་ད། ད་ཁོར་ཡུག་ཡང་ཧ་ཅང་ནས་སྙིང་རྗེ་བ་འདུག་བ། ངའི་གྲོགས་པོ་གྲོགས་མོ་མར་འགྲོ་སོང་། ཨོ་ད་འདི་རེད། དཔེ་མཛོད་དེ་འདི་རེད། འདི་དཔེ་མཛོད་འདི་གི་ནང་ལ་ཨ་ནི་ཁོ་ཚོ་ཡི་གེ་ག་རེ་དགོས་པ་ཡིན་ན་འདི་བཞག་ཡོད་རེད། ད་ང་ཚོ་ཡི་གེ་དེ་ཚོ་བེད་སྤྱོད་བཏང་བཏང་ཚར་བའི་རྗེས་སུ་ཨ་ནི་ཡང་ཁོ་ཚོ་ཡང་བསྐྱར་མར་བཞག་ཡོད་རེད། ཁ་ཤས་ཀྱི་དེབ་དེ་ཚོ་ཡང་མར་བཞག་ཡོད་རེད། འདི་དཔེ་མཛོད་དེ་དཔེ་མཛོད་ཆུང་ཆུང་ཅིག་རེད། འདི་ནང་མི་གཅིག་གི་སྒོ་རྩ་ལ་ཨ་ནི་དཔེ་མཛོད་འདི་འདྲ་བཞག་ཡོད། ད་འདི་གི་ག་རེ་མཚོན་ཡོད་རེད་ཟེར་ན། སོ་སོ་གི་བེད་སྤྱོད་བཏང་ཚར་བའི་སྐབས་སུ་ཡི་གེ་དེ་ཚོ་ནང་བདག་ཉར་མ་བྱས་ནས་ཨ་ནི་མི་གཞན་པ་ལ་ཕན་ཐོགས་ཡ། བསམ་བློ་ཧ་ཅང་ནས་ཡག་པོ་མི་འདུག་བས། ད་དཔེ་མཛོད་འདི་གི་ནང་དུ་ཡིག་ཆ་འདྲ་མི་འདྲ་འདུག་ཨ་ནི་མང་ཆེ་ཤོས་སྒྲུང་འདྲ་བོ་རེད་ཤག་ཨོ་འདི། Leopold Libraries། ཨོ་དེ་འདྲ་རེད་ད། ད་འདི་ཚོ་གི་བསམ་བློ་གཏོང་སྟངས་དེ་ཧ་ལས་ཡ་རེད་ད། ང་ཚོ་གི་དེབ་ཅིག་ཡོད་པ་ཡིན་ན་དེབ་དེ་བསྡམས་ཉར་བྱས་ནས་འདུག་བསྡད་ཡོད་རེད། ཨ་ནི་ཁོ་ཚོ་གི་དེབ་ཅིག་ཡོད་པ་ཡིན་ན་སོ་སོ་གི་ལྟ་ཟིན་པའི་རྗེས་སུ་ད་ལྟ་མ་དགོས་ན་འདི་ནང་བཞག་བཞག་ན་འགྲིག་གི་ཡོད་རེད། མི་དེ་ཚོ་གིས་ཨ་ནི་བེད་སྤྱོད་བཏང་བྱས། མི་གཞན་པ་ལ་ཡང་ཤེས་ཡ་ཆགས་སོང་བ་ཡིན་ན། ང་རང་ཁོར་ཡུག་དེ་ཤེས་ཡ་ལྡན་པ་ཅིག་ཆགས་སོང་བ་ཡིན་ན་ཚང་མ་ཨ་ནི་བདེ་སྐྱིད་སླེབས་ཡོད་རེད། ཤེས་ཡ་མེད་པའི་ཆ་ནས་ང་ཚོ་ཁྲིམས་འགལ་བྱེད་ཡ་དང་། ཨ་ནི་རྐུ་མ་བྱེད་ཡ། ཇག་པ་བྱེད་ཡ། ལས་ཀ་མ་རག་པ། སྤྱི་ཚོགས་ཡར་རྒྱས་གཏོང་མ་ཐུབ་པ་དེ་ཚོ་ཚང་མ་སླེབས་ཡོད་རེད་བ། བྱས་ཙང་ང་ཚོ་ཤེས་ཡ་ལྡན་པ་ཁོར་ཡུག་ཅིག་དགོས་པ་ཡིན་ན་ཨ་ནི་དེབ་ཀློག་ཡ་དེ་རྩ་ཆེ་ཤོས་རེད། ང་ཚོ་སློབ་གྲྭ་འགྲོ་ཡ་རྩ་ཆེ་ཤོས་རེད། དེ་རྣམས་ཀྱི་གཙོ་བོ་དེ་རྒྱུན་མཐུད་ནས་དེབ་ཀློག་ཡ་དེ་ཚོ་ཧ་ཅང་ནས་ཡག་པོ་རེད། ཨོ་འདི་ཟུར་དུ་ཡང་བསྐྱར་ཅིག་བསྟན་ཡོད་ད། ད་འདི་ལ་ཁོ་ཚོ་གི་དངོས་རྫས་ཕྲན་བུ་ཅིག་གཡུག་ཡོད་ད། ཨོ་ད་དངོས་རྫས་འདི་ཚོ་ནང་ཨ་ནི་ག་ཚོད་བེད་སྤྱོད་ཡོད་པ་ཡིན་དེ་འདྲ་ཡིན་པ་ཡིན་ན་ཡང་ཁོ་ཚོ་མཚམས་མཚམས་ཡི་གེ་བརྗེས་བྱས་ནས་འདི་གས་ཀྱི་འཕྲོ་བརླག་འགྲོ་མེད། དཔེར་ན། དངོས་པོ་དེ་ཚོ་ནང་འདི་འདི་བེད་སྤྱོད་ཡོད་ཟེར་ནས་ཡི་གེ་བརྗེས་བྱས་ནས་དེ་འདྲ་བཞག་ཡོད་རེད་ད། ད་དེ་ག་རེ་རེད། དངོས་གནས་བྱས་ན་ཁོ་གད་སྙིགས་ནང་གཡུག་ཡོད། ང་ཚོ་མ་ཁོ་ན་གད་སྙིགས་ནང་གཡུག་ཡོད་རེད་བ། ཨ་ནི་མི་གཞན་པ་བཅས་ལ་མཁོ་ཆེ་ཟིན་པ་ཡིན་ན་ད་གད་སྙིགས་ནང་ལ་གཡུག་དགོས་ཡ་ཡོད་མ་རེད་བ། འདི་བེད་སྤྱོད་ཡོད་ཟེར། འདི་ལས་ཀ་བྱེད་ཀྱི་རེད་ཟེར། དཔེར་ན་ང་ཚོ་སྐེ་སྒམ་འདྲ་བོ་དང་ཨ་ནི་ལྕེ་གཉིས་དེ་ཚོ་ནང་ང་ཚོ་གི་ང་ཚོ་བེད་སྤྱོད་མེད་ན་ང་ཚོ་བསྡམས་ཉར་བྱས་བསྡད་དེ་ཡོད་རེད་བ། ཁོ་ཚོ་ག་རེ་བྱས་ཡོད་རེད། ང་རང་བེད་སྤྱོད་མེད་པ་ཡིན་ན་ད་ཉར་དགོས་ཡ་གང་ཡོད་མ་རེད། ཨ་ནི་ཚུར་ལོག་ལ་མ་བཞག་མི་གཞན་པ་ལ་བེད་སྤྱོད་བཏང་། ཨོ་དེ་འདྲ་རེད་ད། རྣམ་པ་ལྷན་རྒྱས། ཨ་ནི་དེ་རིང་ཡང་བརྙན་ཐུང་དེ་མཚམས་དེ་ལ་བཞག་ཡོད། ཚང་མ་དགའ་བོ་དང་སྐྱིད་པོ་ཡོང་བ་སྨོན་འདུན་ཡོད་ད།